རེད། དགེ་རྒན་ཚོགས་པའི་ཚོགས་མི་ཚང་མ་ལོག་ལ། ཨ་ནི་འཚམས་འདྲི་དང་བཅས་ནས་དང་པོ་2020ལོའི་སྤྱི་ཟླ་དང་པོའི་ཚེས་པ་12ཉིན་མོ་དེ་རེད། ད་དང་པོ་ང་ཚོ་ངོ་སྤྲོད་ཞུ་ཡ་དེ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཟེར་ཡ་དེའི་ལོ་ཙཱ་བའི་གོ་དོན་དང་ཐ་སྙད་སྐོར་དེ་རེད། དེ་ནང་བཞིན་གྱི་ཨ་ནི་ཐོག་མར་སྒྲ་སྒྱུར་གྱི་རྨང་གཞི་བྱུང་སྟངས་དང་ལོ་ཙཱ་བ་ལོ་པཎ་བསྐོ་བཞག་གནང་སྟངས་སྐོར་རེད། དེ་ནང་བཞིན་གྱི་ཨ་ནི་ལོ་ཙཱ་བའི་ཨ་ནི་ཐོག་མ་ག་འདྲ་བྱུང་ཡོད་མེད། སྒྱུར་གཞུང་གི་དང་པོ་ག་འདྲ་བྱུང་ཡོད་མེད། དེ་ནང་བཞིན་གྱི་འོ་དེ་ནང་བཞིན་གྱི་ང་ཚོ་རྒྱ་གར་སྐད་དང་འགྱུར་ཕྱག་ལ་སོགས་པ་དེ་འདྲས་ཨ་ནི་ག་འདྲ་སྲོལ་བཏོད་ཡོད་མེད། དེ་ནང་བཞིན་གྱི་ང་ཚོ་དགོན་སྡེ་ཐོག་མ་བསམ་ཡས་གཙུག་ལག་ཁང་ཨ་ནི་ག་འདྲ་བཞེངས་ཡོད་མེད་དང་། དེའི་ནང་ལོགས་ལ་གཙོ་བོ་ང་ཚོ་སྒྲ་སྒྱུར་རྒྱ་གར་གླིང་ཨ་ནི་གསར་བཞེངས་གནང་སྟངས་རེད། དེ་དང་འབྲེལ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱིས་ཨ་ནི་བསྟན་བཅོས་ག་འདྲ་བརྩམས་ཡོད་མེད་ལ་སོགས་པ་དེ་སྡེ་ཚན་ཀ་ནས་ཆ་བར་དུ་ངོ་སྤྲོད་ཞུས་ཟིན་པ་རེད། ད་དང་པོ་ངོ་སྤྲོད་ཞུ་ཡ་དེ་དེའི་ཁྲོད་ནས་ཨ་ནི་ང་ཚོ་ད་དང་པོ་ངོ་སྤྲོད་ཞུ་ཡ་དེ་ལོ་ཙཱ་བའི་ཨ་ནི་ད་ལྟ་བྱུང་རིམ་དང་སྒྲ་སྒྱུར་གྱི་རྣམ་གཞག་གཉིས་ནང་ནས་ད་ལྟ་ལོ་ཙཱ་བའི་ཨ་ནི་བྱུང་རབས་ལོ་རྒྱུས་འཕེལ་རིམ་སྐོར་དེ་རེད། ད་དེའི་རྩ་བའི་ས་བཅད་བྱ་བ་དེ་དེ་ནས་མར་ཡང་དང་པོ་ས་བཅད་ཁ་ཤས་ཤིག་ངོ་སྤྲོད་ཞུ་གི་ཡིན། ད་དང་པོ་ངོ་སྤྲོད་ཞུ་ཡ་དེ་གོང་ལ་ད་ལྟ་ཡིག་ཐོག་ཕུལ་བ་ནང་བཞིན་རེད། ལོ་ཙཱ་བ་ཨ་ནི་སློབ་གཉེར་བྱེད་མཁན་དེ་ཚོའི་ཆ་རྐྱེན་ལྔ་དང་ཨ་ནི་བརྟག་དཔྱད་བྱེད་སྟངས་ཀྱི་ཐབས་ལམ་ལྔ་ག་རེ་ཡོད་པ། འོ་ད་དེའི་སྐོར་དེ་རེད། ད་ལྟ་སྤྱི་ཡོངས་དང་པོ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ལོ་ཙཱ་བ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་གི་ཡོད་མེད་ལ་སོགས་པའི་ས་བཅད་ག་ལ་གང་འཚམ་ཅིག་ངོ་སྤྲོད་ཞུས་པ་རེད། ད་ལོ་ཙཱ་བ་དེ་ཚོ་ཨ་ནི་ཐོག་མར་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་ད་གསོ་སྐྱོང་གནང་བའི་སྐབས་ལ་ཨ་ནི་ཐོག་མའི་ལོ་ཙཱ་བ་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཚོ་བསྡུ་སྐོང་གནང་བའི་སྐབས་ལ་ཨ་ནི་ཆ་རྐྱེན་ག་འདྲ་ཚང་དགོས་ཀྱི་ཡོད་རེད། ཨ་ནི་ཆ་རྐྱེན་ཚང་བའི་ནང་ལོགས་ནས་ཚུར་འདེམས་སྒྲུག་གནང་བའི་སྐབས་ལ་ཨ་ནི་ཆ་རྐྱེན་དེ་ཚོ་ཚང་དང་མ་ཚང་གི་ཐོག་ལ་ཡང་ཨ་ནི་བརྟག་དཔྱད་ཞིབ་འཇུག་གི་ཐབས་ལམ་ག་རེ་ག་རེ་བྱེད་ཀྱི་ཡོད་རེད། འོ་ད་དེའི་ཆ་རྐྱེན་ལྔ་དང་བརྟག་ཐབས་ཀྱི་རིམ་པ་ལྔ་ཡོད་པ། འོ་ད་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་ཡ་བྱེད། ད་དེ་ལ་དང་པོ་ཨ་ནི་ལོ་ཙཱ་བ་སློབ་གཉེར་བྱེད་མཁན་གྱི་སློབ་གཉེར་བ་ཚོ་ལ་ཡ་ཨ་ནི་གཙོ་བོ་ང་ཚོ་འོས་ཆོས་ཟེར་ནས་མི་འདུག་ཆ་རྐྱེན་ལྔ་ཚང་དགོས་ཀྱི་ཡོད་རེད། འོ་ད་དེའི་སྐོར་དེ་ཞུ་ཡ་བྱེད། ད་དེ་ལ་ཐོག་མར་ང་ཚོ་དེ་ཚོའི་སྐོར་དེ་སྤྱི་ལོའི་དུས་རབས་བརྒྱད་པ། བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་པོ་རྒྱལ་ཐོག་ད་38པ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་སྐུ་དུས་ལ་ང་ཚོ་ལོ་ཙཱ་བ་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་དེ་ཚོ་བོད་གངས་ཅན་ལྗོངས་ནས་ད་ཚུར་བོད་མིའི་ཁྲོད་ནས་ཚུར་བསྡུ་སྐོང་གནང་བའི་སྐབས་ལ་ད་ངེས་པར་དུ་ཨ་ནི་དགོས་ངེས་ཀྱི་ཆ་རྐྱེན་ལྔ་ཚང་དགོས་ཡག་གི་ཆ་རྐྱེན་ཅིག་བཏོན་གནང་ཡོད་རེད། དེའི་ནང་ལོགས་ནས་ཆ་རྐྱེན་ལྔ་པོ་དེ་དང་པོ་དེ་ལ་ཡང་ཨ་ནི་སློབ་ཕྲུག་དེ་ཚོའི་གཟུགས་ཁམས་བདེ་ཐང་ཡིན་པ་དང་གཅིག་གཉིས་པ་དེ་ལ་ཡང་ཨ་ནི་ང་ཚོ་དབང་པོ་ལྔ་ལ་སྐྱོན་མེད་པ་དང་གཉིས། དེ་ནས་རིག་པ་གསལ་པོ་ཡོད་པ་དང་རིག་པ་རྣོ་པོ་ཡོད་པ་དང་གསུམ། དེ་ནས་དྲན་ཤེས་བརྟན་པོ་ཡོད་པ་དང་བཞི། དེ་ནས་སྙིང་རུས་ཆེ་པོ་ཡོད་པ་དང་ལྔ། འོ་ད་འདིའི་ཆ་རྐྱེན་ལྔ་པོ་དེ་ངེས་པར་དུ་ལོ་ཙཱ་བ་སློབ་གཉེར་བྱེད་མཁན་ཚོ་དེ་ལ་ཁྱད་ཆོས་ལྔ་དེ་ཚང་དགོས་ཀྱི་ཡོད་པའི་སྐོར་དེ་ད་ལྟ་པདྨ་བཀའ་ཐང་ནང་ལོགས་ལ་གསུངས་ཡོད་རེད། ད་པདྨ་བཀའ་ཐང་ནང་ལོགས་ནས་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། དེ་ནས་མངའ་བདག་རྒྱལ་པོའི་ཐུགས་དགོངས་ལ། དཔོན་སློབ་གཉིས་ཀྱིས་ལུང་གྲངས་མང་གསུངས་པ། དེ་དག་ཐམས་ཅད་བོད་དུ་ལེན་དགོས་བསམ། བློ་ནི་སྙིང་རུས་ཆེ་བའི་མཆོག་གྱུར་པ། བློ་ནི་སྙིང་རུས་ཆེ་བའི་མཆོག་གྱུར་པ། ལོ་ཙཱ་བརྒྱ་རྩ་བརྒྱད་འཚོལ་དགོས་ནི། མངའ་འོག་བོད་ཡུལ་རུ་བཞི་ཐམས་ཅད་ཀྱི། ལོ་བརྒྱད་མན་ཆད་18། ལོ་བརྒྱད་ཡན་ཆད་18མན་ཆད་ཀྱི། ལུས་ལ་སྐྱོན་མེད་སེམས་ལ་ཐུག་མ་ཞུགས། བློ་གསལ་ཡིད་བཞིན་དྲན་པ་གཞུང་མང་བསྡུས་ཞེས། འོ་ད་ཁྱད་ཆོས་ལྔ་པ་དེ་དེའི་ནང་ལ་གསལ་པོ་བྱས་གསུངས་ཡོད་རེད། ད་དེ་ནང་བཞིན་གྱི་ང་ཚོ་ཞལ་གསལ་བ་དེ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་བོད་ཀྱི་ཨ་ནི་ཡིག་སྒྱུར་གྱི་འཕེལ་རྒྱས་སྐོར་གྱི་རྩོམ་ཡིག་འདི་ནང་གསལ་བ་དེ་རེད། ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད་པ། ཁོང་གིས་བརྩམས་པའི་ད་ལྟ་བོད་ཀྱི་ཡིག་སྒྱུར་གྱི་འཕེལ་རྒྱས་སྐོར་གྱི་རྩོམ་ཡིག་དེ་ད་ལྟ་དུང་དཀར་རིན་པོ་ཆེའི་གསུང་འབུམ་པོད་བྱ་བ། མི་རིགས་དཔེ་སྐྲུན་ཁང་ནས་2004ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་300ཐམ་པའི་ནང་ལོགས་ལ། ཨ་ནི་ལོ་ཙཱ་བ་སློབ་སྦྱོང་བྱེད་མཁན་ཅིག་ལ་མཚོན་པ་ཡིན་ན་དང་པོ་དེ་ལ་ཡང་ཨ་ནི་ཤེས་རིག་གསལ་ཞིང་དྲན་ཤེས་བརྟན་པོ་ཡོད་པའི་ཆ་རྐྱེན་གཅིག་ཚང་དགོས་ཡ། གཉིས་པ་དེ་ལ་ཡང་ཨ་ནི་མར་ངག་ནས་སྨྲ་བའི་སྐབས་ལ་སྨྲ་བརྗོད་དག་པོ་ཡོད་པ། ཨ་ནི་བརྡ་སྤྲོད་ཀྱི་ཚུལ་ལ་མཁས་པོ་ཡོད་པའི་ཁྱད་ཆོས་གཉིས། དེ་ནས་གསུམ་པ་དེ་ལ་ཡང་ང་ཚོ་དཀའ་ངལ་གང་འདྲ་ཅིག་ཡིན་དེ་ལ་ཡང་ཨ་ནི་བཟོད་བསྲན་ཐུབ་པ། འོ་བཟོད་བསྲན་ཆེ་བ་དེའི་ཁྱད་ཆོས་དང་གསུམ། ཨ་ནི་བཞི་པ་དེ་ལ་ཡང་ཨ་ནི་སོ་སོས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ན་སློབ་གཉེར་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་ན་གང་བརྩམས་པའི་ཨ་ནི་ལས་ཀ་དེ་མཐར་སྐྱེལ་ཡག་གི་དེ་འདྲ་གི་སྙིང་རུས་ཆེ་བ་གི་ཆ་རྐྱེན་དེ་འདྲ་ཚང་གཅིག་གིས་མ་གཏོགས་ལོ་ཙཱ་བའི་སློབ་གཉེར་དེ་བྱེད་ཐུབ་ཀྱི་མ་རེད། ཆ་རྐྱེན་དེ་ཚོའི་ནང་ལོགས་ནས། འོ་དེ་འདྲ་གི་ཆ་རྐྱེན་ལྔ་ཚང་དགོས་ཀྱི་རེད། ཆ་རྐྱེན་དེ་འདྲ་གཅིག་ཚང་བ་གཅིག་གིས་ལོ་ཙཱ་བའི་ལས་དོན་སྒྲུབ་ཐུབ་ཀྱི་རེད་མ་གཏོགས་ཆ་རྐྱེན་དེ་ཚོའི་ནང་ནས་གཅིག་མ་ཚང་བ་ཡིན་ནའི་གང་ལྟར་ལོ་ཙཱ་བའི་ལས་དོན་སྒྲུབ་ཐུབ་ཀྱི་མ་རེད་ཅེས་གསུངས་པ་དེ་གང་ལྟར་ལོ་ཙཱ་བའི་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཚོའི་རྩ་བའི་ད་གཟུགས་གཞི་དང་འབྲེལ་བ། སེམས་ཁམས་དང་འབྲེལ་བ། འོ་དེ་འདྲའི་ཐོག་ནས་ཆ་རྐྱེན་ལྔ་ཚང་དགོས་ཡོད་པ་དེའི་ཐོག་ནས་ཆ་རྐྱེན་བཏོན་པ་ཡིན་ན་ཆ་རྐྱེན་ཧ་ཅང་གི་ཆ་རྐྱེན་མཐོ་པོ་གཅིག་ཆགས་བསྡད་ཡོད་རེད། སྐབས་དེ་དུས་ཀྱི། ད་དེ་ནས་སྡེ་ཚན་གཉིས་པ་དེ་རེད། ད་དེ་འདྲས་ཀྱི་སློབ་ཕྲུག་རྩ་བའི་ཆ་རྐྱེན་ལྔ་ཚང་བའི་སྒང་ནང་ལོགས་ནས་ད་དེ་འདྲས་ཆ་རྐྱེན་ཚང་བ་སྤྱི་ཡོངས་ཀྱི་མང་པོ་ཡོང་སྲིད་པ་རེད། ཡིན་པ་རེད། དེའི་ནང་ལོགས་ནས་གཙོ་བོ་ཚུར་འདེམས་སྒྲུག་གནང་སྟངས་དང་ཆ་རྐྱེན་དེ་ཚོ་ཚང་ཡོད་དམ་མེད་ཀྱི། ཨ་ནི་འདེམས་སྒྲུག་གནང་སྟངས་ཟེར་ནས་མི་འདུག་ཡང་ན་ཚུར་བརྟག་དཔྱད་བྱེད་སྟངས་ཀྱི་ཐབས་ལམ་རིམ་པ་ལྔ་བརྒྱུད་ནས་ཚུར་ལོ་ཙཱ་བའི་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་108་བསྡུས་ནས་བསམ་ཡས་གཙུག་ལག་ཁང་ལ་ལོ་ཙཱ་བའི་སློབ་སྦྱོང་སྤྲད་པ་རེད་བ། འོ་དེ་ནི་བརྟག་དཔྱད་བྱེད་ཡག་གི་ཐབས་ལམ་ག་འདྲ་ཞིག་རེད་ཟེར་ལབ་ཡིན་ན། གོང་ལ་ཞུས་པ་ནང་བཞིན་རེད། ད་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་བསྟན་པ་སྔ་དར་དང་བསྟན་པ་ཕྱི་དར་གྱི་སྐབས་ལ་བོད་ཀྱི་བཙན་པོ་རིམ་བྱོན་དེ་ཚོས་ང་ཚོ་ལོ་ཙཱ་བ་སློབ་སྦྱོང་བྱེད་མཁན་གྱི་ད་བོད་པའི་བོད་ཕྲུག་ཚུར་འདེམས་སྒྲུག་གནང་བའི་སྐབས་ལ་ཨ་ནི་སྐབས་དེ་དུས་ཀྱི་བོད་པའི་ང་ཚོ་ད་བོད་ཕྲུག་བྱིས་པ། འོ་ད་དེ་ཚོའི་ཁྲོད་ནས་བརྟག་དཔྱད་བྱེད་སྟངས་ཀྱི་ཐབས་ལམ་རིམ་པ་ལྔ་བེད་སྤྱོད་གནང་ནས་ཚུར་རྡོག་ཕྲུག་བསྐྱོན་ཡོད་རེད། ཚུར་བདམས་གནང་ཡོད་རེད། ད་འོ་ན་ཐབས་ལམ་གྱི་རིམ་པ་ལྔ་དེ་ག་འདྲ་ཅིག་ཐོག་ནས་བདམས་ཡོད་རེད་ཟེར་ལབ་པ་ཡིན་ན། ཐབས་ལམ་ལྔ་པོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡ་ད་སློབ་ཕྲུག་དེ་ཚོ་ལ་ཡ་ང་ཚོ་དྲི་བ་ག་རེ་བསྐུར་གྱི་ཡོད་པ་ན། དྲི་བ་དང་ཨ་ནི་དྲི་བ་འདེབས་ཡ་གི་ལན་གྱི་དུས་ཚོད་ལ་སོགས་པ་དུས་ཚོད་སྐར་མ་མང་ཉུང་གཅིག་པ་གཅིག་རྐྱང་ཡིན་དགོས་པ་དང་གཅིག་གཉིས་པ་དེ་ལ་ཡ་ཨ་ནི་བྱིས་པའི་ལོ་ཚད་དེ་ལོ་10་ནས་ལོ་20་བར་དུ། ཨ་ནི་སློབ་ཕྲུག་གི་ཆེ་ཆུང་གི་ལོ་ཚད་དེ་ལོ་10་ནས་20་བར་དུ་ཡིན་པ་ཅིག་གསུངས་ཡོད་རེད། ཡིན་པ་ཡིན་ན་ད་ཅི་གོང་གི་ཚིགས་བཅད་པདྨ་བཀའ་ཐང་ནང་ལོགས་ལ་ལོ་8་ནས་18་གསུངས་ཡོད་རེད། ད་8་ནས་18་གསུང་ཡ་དེ་དང་10་ནས་20་བར་དུ་གསུང་ཡ་གི་ལོ་གཉིས་ཀྱི་ད་ཁྱད་པར་ཅིག་ཡོད་རེད་མ་གཏོགས་གཞན་དག་གཅིག་པ་ཆགས་བསྡད་ཡོད་རེད། རྩི་སྟངས་ཁྱད་པར་ཐོག་ནས། འོ་འདི་ཆ་རྐྱེན་བརྟག་ཐབས་རིམ་པ་གཉིས་པ་དེ་རེད། ད་བརྟག་ཐབས་ཀྱི་རིམ་པ་གསུམ་པ་དེ་ཨ་ནི་དུས་ཚོད་གཅིག་མཚུངས་ཡིན་པ་ནང་ལོགས་ལ་ད་ཆུ་ཚོད་སྐར་མ་ག་ཚོད་སྤྲད་ཀྱི་ཡིན་པས་ན། འོ་ད་དུས་ཚོད་རིང་ཐུང་གཅིག་པའི་ནང་ལོགས་ལ་ཨ་ནི་ཚིག་བློ་ལ་ཟིན་ཡ་སྤྲད་ནས་ཨ་ནི་དེ་ཟིན་པའི་བློ་འཛིན་བྱེད་ཡ་གི་མྱུར་ཚད་ག་ཚོད་ཟིན་ཐུབ་ཀྱི་འདུག་མགྱོགས་ལོས་ཨ་ནི་གྲངས་འབོར་ག་ཚོད་ཟིན་ཐུབ་ཀྱི་འདུག་འོ་ད་འདི་བརྟག་ཐབས་རིམ་པ་གསུམ་པ་དེ་རེད། དེ་ནས་བརྟག་ཐབས་རིམ་པ་བཞི་པ་དེའི་ནང་ལོགས་ལ་ད་བློ་འཛིན་བྱེད་ཡག་གི་མགྱོགས་ཚད་དང་མྱུར་ཚད་དང་གྲངས་འབོར་ཙམ་མ་ཡིན་པའི་རིམ་པ་བཞི་པ་དེའི་ནང་ལོགས་ལ་ཡང་དུས་ཚོད་ད་ཆུ་ཚོད་སྐར་མ་གཅིག་མཚུངས་ཀྱི་ནང་ལོགས་ལ་མར་དྲི་བ་བསྐུར་ནས་ཡར་ཨ་ནི་ལན་རྒྱབ་ཡག་གི་དེ་ལ་ཡ་ད་བསམ་བློ་བཏང་ཡག་དེ་ལ་ཡ་ཨ་ནི་བསམ་བློ་བཏང་ཡག་གི་མྱུར་ཚད་དང་ཨ་ནི་ལན་རྒྱབ་ཡག་གི་སྤུས་ཚད། འོ་ད་དེ་གཉིས་ཀྱི་ཐོག་ནས་ཡང་དྲི་བ་དྲིས་ལན་ཐོག་ནས་ཐབས་ཤེས་གཅིག་ང་ཚོ་ད་བློ་རྒྱུགས་དང་ངག་རྒྱུགས་ཀྱི་རིམ་པ་འདྲ་པོ་གཉིས་ཐབས་ཤེས་གནང་ཡོད་རེད། དེ་ནས་ཐབས་ལམ་ལྔ་པ་དེ་ཡང་ང་ཚོ་ཆུ་ཚོད་སྐར་མ་ཡན་ཆད་ནས་དུས་ཚོད་གཅིག་པ་གཅིག་རྐྱང་གི་ནང་ལོགས་ལ་ཨ་ནི་གནད་དོན་ཅིག་མར་སྤྲད་ནས་གནད་དོན་དེ་ལ་ཡང་ཨ་ནི་དབྱེ་ཞིབ་བྱེད་ཡག་གི་དུས་ཚོད་ཅིག་ད་ཐབས་ལམ་ཅིག་བསྟན་ཡོད་རེད། གནས་ཚུལ་དབྱེ་ཞིབ་བྱས་པའི་ནང་ལོགས་ལ་ཡང་ང་ཚོ་གནས་ཚུལ་དབྱེ་ཞིབ་བྱེད་ཡག་གི་དུས་ཚོད་ག་འདྲ་ཅིག་ད་དུས་ཚོད་མགྱོགས་ལོས་མྱུར་ཚད་ག་འདྲ་ཅིག་ཐོག་གནས་ཚུལ་དབྱེ་ཞིབ་བྱེད་སྟངས་ཀྱི་སྤུས་ཚད་ག་འདྲ་ཅིག་ཐོག་འོ་ད་དེ་འདྲས་ཀྱི་ཐབས་ལམ་ཐོག་ནས་ཡང་དཔྱད་པ་བྱེད་སྟངས་ཐོག་ནས་ཐབས་ལམ་གཅིག་བྱས་བྱས་ཐབས་ལམ་ལྔ་པ་དེའི་ཐོག་ནས། ཨ་ནི་བོད་པའི་ཆ་རྐྱེན་ལྔ་ཚང་བའི་ཐོག་ལ་ཨ་ནི་བརྟག་ཐབས་རིམ་པ་ལྔའི་ཐོག་ནས་ག་ཚོད་རེད། འོས་ཆོས་དེ་ཚོ་ཚང་མ་ཚང་དང་བརྟག་དཔྱད་ཞིབ་འཇུག་དང་རྡོག་ཕྲུག་བརྒྱབ་བྱས་ཨ་ནི་བོད་པའི་ལོ་ཙཱ་བ་སློབ་སྦྱོང་བྱེད་མཁན་དེ་ཚོ་ཡར་བསྡུས་གནང་བ་རེད། འོ་ད་དེ་ཚོའི་སྐོར་དེ་ད་ལྟ་མངའ་བདག་ཉང་ཉི་མ་འོད་ཟེར་གྱིས་བརྩམས་པའི་མངའ་བདག་ཉང་ཉི་མ་འོད་ཟེར་དེ་1127་ལོ་ལ་སྐུ་འཁྲུངས་ནས་1192་ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཟེར་ཏེ་ཡོངས་གྲགས་ང་ཚོ་ཉང་ཆོས་འབྱུང་ནང་ལ་འོ་ད་དེ་ཚོའི་སྐོར་དེ་གསལ་ཡོད་རེད། འདི་བྱས་ནས་གང་ལྟར་མདོར་བསྡུས་པ་ཡིན་ན། ལོ་ཙཱ་བ་སློབ་ཕྲུག་བྱེད་མཁན་བོད་པའི་སློབ་ཕྲུག་ཚོ་འདེམས་སྒྲུག་གནང་བའི་སྐབས་ལ་ད་ཆུ་ཚོད་སྐར་མ་གཅིག་མཚུངས་ཀྱི་ནང་ལོགས་ལ་ཨ་ནི་དྲི་བ་འདྲ་མ་འདྲ་བསྐུར་ནས་དེ་ཚོ་ལ་ཨ་ནི་ལན་འཕྲལ་དུ་རྒྱབ་ཐུབ་ཀྱི་ཡོད་མེད་ལྟ་ཡ་གཅིག་དེ་ནས་སྐད་ཀྱི་སྒྲའི་ཐོག་ནས་དཔེར་ན་སྒྲ་དག་གསལ་གསུམ་ཡོད་མེད་ཀྱི་ཨ་ནི་བརྟག་དཔྱད་ཞིབ་འཇུག་འོ་ད་དེ་འདྲས་གཟབ་ནན་གནང་བྱས་གང་ལྟར་མདོར་བསྡུས་པ་ཡིན་ན་འོས་ཆོས་ཚང་བ། འོ་དེ་འདྲས་དེ་ཚོ་ཚོ་ལོ་ཙཱ་བ་སློབ་སྦྱོང་བྱེད་མཁན་ལ་ཡང་ཨ་ནི་གདམ་སྲོལ་ཡོད་པ་མ་གཏོགས། ད་ལོ་ཙཱ་བ་སློབ་མཁན་ལ་ཡང་ཨ་ནི་དགོས་པའི་ཆ་རྐྱེན་གྱི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཆ་རྐྱེན་གྱི་ཚད་གཞི་ཆ་བཞག་པ་ཡིན་ན་ཧ་ཅང་གི་མཐོན་པོ་ཡིན་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོའི་ཐོག་ནས་ག་རེ་མཚོན་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ང་ཚོ་བཀའ་འགྱུར་བསྟན་འགྱུར་གྱིས་མཚོན་པའི་གསུང་རབ་ལེགས་སྦྱར་སྐད་གཙོ་བོར་གྱུར་པའི་ཐོག་ནས་བོད་གངས་ཅན་གྱི་ལྗོངས་ཀྱི་སྐད་རིགས་ཚུར་བསྒྱུར་ཡས་ཀྱི་ད་གང་ལྟར་ལོ་ཙཱ་བའི་བྱ་བ་ཟེར་ནས་མི་འདུག་ཡིན་ན་ལོ་ཙཱ་བ་གསོ་སྐྱོང་བྱེད་ཡ་དང་དེའི་གསོ་སྐྱོང་བྱས་པའི་རྗེས་ལ་ཨ་ནི་སྒྲ་སྒྱུར་གྱི་བྱ་གཞག་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་ཡིན་པ། འོ་ད་འདི་སྐབས་དེ་དུས་ངོས་འཛིན་བྱས་པ་ལ་ཡང་མཚོན་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོས་མཛད་པའི་ཨ་ནི་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས། དེའི་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་དེ་1617་ལོ་ལ་སྐུ་འཁྲུངས་ནས་1682་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས། དེའི་ཁུངས་དེ་ད་ལྟ་འདི་རེད། དེབ་ཐེར་དཔྱིད་ཀྱི་རྒྱལ་མོའི་གླུ་དབྱངས་དེ་རྒྱལ་མཆོག་ལྔ་པ་ཆེན་པོའི་གསུང་འབུམ་པོད་རྩ། རྣམ་རྒྱལ་གྲྭ་ཚང་ནས་2014་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་56་གི་ནང་ལོགས་ལ། ད་ལྟ་ང་ཚོ་འབྲེལ་ཡོད་ཀྱི་ལོ་ཙཱ་བའི་སློབ་སྦྱོང་དང་འབྲེལ་བ་ཡོད་པའི་ག་རེ་ཟེར་ཡ་རེད་ཟེར་ལབ་པ་ཡིན་ན། སྐབས་དེ་དུས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་ཨ་ནི་ང་ཚོ་བོད་པའི་ཕྲུ་གུ་བློ་གསལ་བ། ཨ་ནི་ཡིད་གཞུངས་པ། ཨ་ནི་ལས་འཕྲོ་དང་ལྡན་པའི་ཨ་ནི་སྐྱེས་བུ་དམ་པ་ཟེར་བ་རེད། དེ་འདྲས་ཀྱི་ད་བོད་ཕྲུག་མང་པོ་ཅིག་ཨ་ནི་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཙམ་མ་ཟད། ཤེས་རབ་ཀྱི་རྩལ་དང་ལྡན་པ་དེ་ཚོ་ལ་ཡང་ཨ་ནི་ལོ་ཙཱ་བ་བསླབ་བྱས་བེ་ཡ་ཀ་ར་ཎའི་གནས་མཐའ་དག་ཨ་ནི་སྒྲོ་འདོགས་ཆོད་པ། ཨ་ནི་གཞུང་ལུགས་ཀྱི་དོན་དེ་ཚོ་ཁོང་དུ་ཆུད་པའི་ཐོག་ནས་ང་ཚོ་འཇིག་རྟེན་གྱི་མིག་གཅིག་པུ་ད་སྐད་གཉིས་སྨྲ་བའི་ལོ་ཙཱ་བ་དེ་ཚོའི་མཚན་གྱི་རྣམ་གྲངས་ལ་ང་ཚོ་ལོ་ཙཱ་བ་ཟེར་དེ་བོད་སྐད་ཚུར་བསྒྱུར་ཡོང་དུས་འཇིག་རྟེན་གྱི་མིག་རེད་བ། འོ་ད་འཇིག་རྟེན་གྱི་མིག་གཅིག་པུ་ཨ་ནི་སྐད་གཉིས་སྨྲ་བ་དེ་འདྲ་མང་པོ་ཅིག་བྱོན་པ་རེད་ཅེས། འོ་གསུངས་པ་ནང་བཞིན་རེད། གང་ལྟར་མདོར་བསྡུས་པ་ཡིན་ན་ལོ་ཙཱ་བ་ཨ་ནི་སློབ་སྦྱོང་བྱེད་མཁན་དེ་ཚོ་ཐོག་མར་ཚུར་འདེམས་སྒྲུག་གནང་བའི་སྐབས་ལ་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་སྐུ་དངོས་ཨ་ནི་བོད་ཀྱི་ས་ཕྱོགས་ལུང་པ་ཁག་ལ་མར་ཕེབས་བྱས། ཨ་ནི་བྱིས་པ་སོ་སོ་སོའི་ཕ་མའི་ཁྱིམ་ལ་མར་ཕེབས། ཨ་ནི་ཚིག་བློར་ཟིན་རུ་བཅུག་དོན་ལ་ཡང་བསམ་བློ་བཏང་རུ་བཅུག་ཨ་ནི་དྲི་བ་ལ་ཡང་ལན་འདེབས་རུ་བཅུག་ཨ་ནི་གནད་དོན་ལ་ཡང་དབྱེ་ཞིབ་བྱེད་རུ་བཅུག་བྱས། ད་ཅི་གོང་ལ་ཞུས་པ་ནང་བཞིན་རེད། འོ་ད་དེ་འདྲས་ཀྱི་ཐབས་ལམ་བཞི་དང་ལྔ་ཐོག་ནས་བརྟག་དཔྱད་གནང་བྱས། ཨ་ནི་དེ་འདྲས་ཀྱི་ད་ཁྱད་ཆོས་དང་འོས་ཆོས་ཚང་བ་དང་། འོ་དེ་འདྲས་བྱུང་པ་ཡིན་ན་ཨ་ནི་བྱིས་པ་དེ་ཚོ་ལུང་པ་སོ་སོ་ལ་ཕྱིན་ནས་ཕ་མ་དེ་ཚོ་ལ་ཚུར་སློང་ཡ། ཨ་ནི་སྤུ་གུ་ད་ང་ཚོ་མི་ཚུར་ཉོས་པ་ནང་བཞིན་གྱི་བྱས་ནས་གང་ལྟར་མིའི་མི་རིན་ཡང་ན་བླུ་བའི་བླུ་རིན་ཕ་མ་ཚོས་འདོད་པ་ཁེངས་པ་ནང་བཞིན་བྱས་ནས་ད་དངུལ་དང་དངོས་པོ་གསོལ་རས་གནང་ཡ། དེ་ནང་བཞིན་གྱི་ཨ་ནི་དེ་འདྲས་ཀྱི་ད་བྱིས་པ་བློ་རིག་གསལ་ཞིང་ཡིད་གཞུངས་པ་དང་སྙིང་རུས་ལྡན་པ་དེ་འདྲས་ཀྱི་ཆ་རྐྱེན་ཚང་བ་དེ་ཚོའི་ཕ་མ་དེ་ཚོ་ད་ས་ཆ་སྐྱོ་པོ། ས་ཆ་ཆ་རྐྱེན་ཞན་པའི་ད་ནང་གི་གནས་སྟངས་སྐྱོ་པོ་ཡོད་པ་དེ་ཚོའི་ཡང་ཕ་མ་དེ་ཚོའི་ཆ་རྐྱེན་བཟང་སའི་ས་ཆ་གཞན་དག་ལ་ལུང་པ་ལ་ཡང་ཨ་ནི་ཚུར་གནས་སྤོས་བྱེད་ཆོག་ཡ། གནས་སྤོས་བྱེད་ཆོག་པ་ཙམ་མ་ཟད་དམིགས་བསལ་གྱི་ཨ་ནི་བོད་ཕྲུག་ལོ་ཙཱ་བ་སློབ་གཉེར་བཏང་གནང་མཁན་དེ་ཚོའི་ཁྱིམ་ཚང་གི་རིགས་ལ་ཡང་ད་སྐབས་དེ་དུས་ང་ཚོ་ཁྲལ་གྱི་རིགས་གང་ཡང་ཨ་ནི་འཇལ་མི་དགོས་པ་དེ་འདྲས་ཀྱི་དམིགས་བསལ་གནང་བ་དེ་འདྲའི་གོ་སྐབས་གནང་ཡོད་རེད། དེ་ཚོའི་སྐོར་དེ་སྤྱི་ཡོངས་ང་ཚོ་དཔེ་མཚོན་གཅིག་ཞུས་པ་ཡིན་ན། བོད་བཙན་པོའི་རྒྱལ་རབས་ཟེར་དེའི་ནང་ལ་བོད་བཙན་པོའི་རྒྱལ་རབས་འདི་ད་ལྟ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེས་ཚུར་ཕྱོགས་སྒྲིག་ལྗགས་རྩོམ་གནང་བ་ཅིག་རེད། ད་འདི་ད་ལྟ་པར་ལོ་དེ་2010་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་463་གི་ནང་ལོགས་ལ། དཔེར་ན་དཔེ་མཚོན་གཅིག་དེ་ལོ་ཙཱ་བ་ད་ལྟ་བཻ་རོ་ཙ་ན། ལོ་ཆེན་བཻ་རོ་ཙ་ན་ཞུ་མཁན་ཁོང་གི་ལོ་རྒྱུས་ཅིག་གསལ་ཡོད་རེད། ཁོང་གི་ལོ་རྒྱུས་དེའི་ནང་ལོགས་ལ་ང་ཚོ་ལོ་ཆེན་བཻ་རོ་ཙ་ན་ཞུ་ཡ་དེ་ཚུར་བོད་སྐད་ལ་ཚུར་བསྒྱུར་རེ་ཡིན་པ་ཡིན་ན་ཨ་ནི་རྣམ་པར་སྣང་མཛད་ཞུ་གི་ཡོད་རེད། ཨ་ནི་ལོ་ཆེན་བཻ་རོ་ཙ་ན་ཁོང་གི་ཡབ་ཀྱི་མཚན་ལ་ད་ལྟ་པ་ཀོར་ཧེ་སྟོད་ཟེར་ཡ་དེ་དང་། ཨ་ནི་ཡུམ་གྱི་མཚན་ལ་ཡང་བྲམ་ཟེ་དཀའ་སྐྱིད་ཟེར་ཡ་གི་ཁོང་རྣམ་པ་གཉིས་ཀྱི་ཨ་ནི་སྲས་ལ་ཡང་སྐུ་འཁྲུངས་པ་རེད། ཁོང་སྤྱི་ལོའི་དུས་རབས་བརྒྱད་པའི་དུས་དཀྱིལ་དང་དེ་འདྲ་ཅིག་ལ་ཡང་ཨ་ནི་སྐུ་འཁྲུངས་བྱས། སྐུ་ན་ཆུང་ཆུང་གི་མཚན་ལ་ཡང་ཨ་ནི་གན་ཇག་ཐང་ཏ་ཟེར་བྱས་མཚན་བཏགས་གནང་ཡོད་རེད། བཻ་རོ་ཙ་ནའི་བྱིས་དུས་མཚན་ལ། འོ་དེ་འདྲའི་བྱས་ནས་ལོ་ཆེན་བཻ་རོ་ཙ་ན་ཁོང་སྐུ་ན་ཆུང་ཆུང་བྱིས་པའི་དུས་ནས་ཅིག་བློ་རིག་ཨ་ནི་རྣོ་པོ་ཡོད་པ། ཨ་ནི་སྐྱེས་སྟོབས་ཀྱི་ཤེས་རབ་དང་ལྡན་པ། ཨ་ནི་མཚན་སྙན་དེ་འདྲས་ཀྱི་ད་ཁྱད་ཆོས་ཀྱི་མཚན་སྙན་གྲགས་དེ་འདྲའི་སྐད་གྲགས་ཨ་ནི་བོད་ཀྱི་ཡུལ་གྲུ་གང་ས་གང་ལ་ཡང་ཁྱབ་ཡོད་རེད། དེ་འདྲ་ཡིན་པ་ཡིན་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས། ཨ་ནི་སྒྲ་སྒྱུར་སློབ་གྲྭ་གསར་དུ་བཙུགས་པའི་སྐབས་ལ་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་སྐུ་ངོ་མ་ཨ་ནི་བོད་ཀྱི་ས་ཕྱོགས་ཚང་མ་ལོག་ལ་ཡང་ཕེབས་བྱས། བློ་རིག་བཀྲ་བའི་ཨ་ནི་བོད་པའི་བོད་ཕྲུག་མང་པོ་ཞིག་ཚུར་བསྐོང་བའི་སྐབས་ལ་ཨ་ནི་སྙེ་མོ་བྱེ་མཁར་ནས་ད་ལྟ་གན་ཇག་ཐང་ཏ། མདོར་བསྡུས་པ་ཡིན་ན་ང་ཚོ་སྙེ་མོ་ལ་སྐུ་འཁྲུངས་པའི་ལོ་ཙཱ་བ་བཻ་རོ་ཙ་ན་ཞུ་བའི་ང་ཚོ་བྱིས་པ་སྐབས་དེ་དུས་ལོ་ཙཱ་བ་བཻ་རོ་ཙ་ན་དེ་ཆུང་ཆུང་གི་སྐབས་ལ་གན་ཇག་ཐང་ཏ་ཞེས་ཞུ་གི་ཡོད་རེད། ཁོང་སྐབས་དེ་དུས་ལོ་8་མ་གཏོགས་ཕེབས་ཡོད་མ་རེད། ལོ་8་ཡིན་པའི་སྐབས་ནས་དཔེ་དེ་བློ་རིག་བཀྲ་བ་ཅིག་ཡོད་པ། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གཟིགས་བྱས། ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐུ་ངོ་མས་ཨ་ནི་བློན་པོ་དང་དེ་འདྲ་གི་རྟ་པ་ལ་སོགས་པ་དེ་འདྲས་ཁྲིད་ནས་སྙེ་མོ་བྱེ་མཁར་ལ་ཡང་ཕེབས་བྱས། ལོ་ཙཱ་བ་ཨ་ནི་བཻ་རོ་ཙ་ན་སྙེ་མོ་བྱེ་མཁར་ནས་གདན་དྲངས་བྱས། ཨ་ནི་སྐབས་དེ་དུས་ལོ་ཙཱ་བ་བཻ་རོ་ཙ་ནའི་ཨ་ནི་ཕ་མ་རྒན་རྒོན་དེ་ཚོས་ཨ་ནི་སྐབས་དེ་དུས་ཁོ་རང་བཞུགས་སའི་ས་ཆ་དེ་ཚོ་སྐྱོ་པོ་ཡོད་པ་ཡིན་ཙང་། ཨ་ནི་ཡུལ་ཏོག་ཙམ་སྐྱིད་ས། སྐབས་དེ་དུས་ད་བོད་ཀྱི་མི་རྒྱལ་པོའི་རྒྱལ་ས་དེ་ཡར་ཀླུང་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་ཡུལ་ཡར་ཀླུང་ལ་ཚུར་སྐད་བཏང་བྱས་ཡུལ་སྤོས་བཅུག་གནང་བ་རེད་ཟེར། འོ་འདི་བཤད་པ་ནང་བཞིན་རེད། འོ་ལགས་སོ། ད་འདི་གོང་ལ་ངོ་སྤྲོད་ཞུ་ཡ་དེ་ང་ཚོ་ལོ་ཙཱ་བ་སློབ་སྦྱོང་བྱེད་མཁན་གྱི་ཨ་ནི་བྱིས་པ་དེ་ཚོ་ལ་ཡང་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། ཨ་ནི་ཆ་རྐྱེན་དེ་ཚོ་ཚང་མ་ཚང་གི་བརྟག་དཔྱད་བྱེད་སྟངས་ག་འདྲ་རེད། འོ་ད་དེའི་སྐོར་དེ་མདོར་བསྡུས་པ་ཡིན་ན་ཆ་རྐྱེན་ལྔ་དང་བརྟག་ཐབས་རིམ་པ་ལྔའི་སྐོར་དེ་ངོ་སྤྲོད་ཞུས་ཟིན་པ་བྱས། ད་དེ་ནས་ལོ་ཙཱ་བའི་སྐོར་ངོ་སྤྲོད་ཞུ་ཡ་གི་གཤམ་ལ་ངོ་སྤྲོད་ཞུ་ཡ་དེ་རྩ་བའི་ས་བཅད་ཉ་དེ་རེད། ད་ལྟ་བཙན་པོའི་གཟིགས་སྐྱོང་དང་ལོ་ཙཱ་བའི་གསོལ་ཕོགས་ཟེར་ཡ་དེ། ད་དེ་ལྟ་བུའི་བྱིས་པ་དེ་ཚོ་ཚུར་ཆ་རྐྱེན་ཚང་ང་ཨ་ནི་འོས་ཆོས་ཚང་བ་དེ་ཚོ་བསྡུ་སྐོང་གནང་བྱས། བསམ་ཡས་གཙུག་ལག་ཁང་གི་སྒྲ་སྒྱུར་སློབ་པའི་གླིང་ལ་ཡང་ལོ་ཙཱ་བའི་སློབ་སྦྱོང་སྤྲད་གནང་བ་རེད། ད་ལོ་ཙཱ་བ་དེ་ཚོ་སློབ་སྦྱོང་ཐོན་པའི་རྗེས་ལ་ད་ལོ་ཙཱ་བའི་ཕྱག་ལས་གནང་དགོས་ཀྱི་ཡོད་རེད། སྐད་གཉིས་སྨྲ་བ་གསུངས་པ་ནང་བཞིན་སྐད་ཡིག་གཞན་དག་ནས་སྐད་ཡིག་གཞན་ཞིག་ལ་ཡང་ཨ་ནི་བཀའ་བསྟན་གསུང་རབ་ལ་སོགས་པ་དེ་འདྲས་ཀྱི་ཡིག་སྒྱུར་གྱི་བྱ་གཞག་གི་ལས་འགན་སྒྲུབ་དགོས་ཀྱི་ཡོད་པ་ཡིན་ཙང་། དེའི་སྐབས་ལ་ཡང་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་ལོ་ཙཱ་བ་དེ་ཚོ་ལ་ཡང་ཨ་ནི་གཟིགས་སྐྱོང་ལྟ་རྟོག་ག་འདྲ་ག་འདྲ་གནང་ཡོད་རེད། ཨ་ནི་ལོ་ཙཱ་བ་དེ་ཚོ་ལ་ཡང་སྐབས་དེ་དུས་ཀྱི་ད་ང་ཚོ་དེང་སང་བཤད་པ་ཡིན་ན་གླ་ཆ་ཨ་ནི་གསོལ་ཕོགས་ཀྱི་མཐུན་རྐྱེན་ག་འདྲ་ག་འདྲ་སྦྱར་ཡོད་རེད། འོ་ད་དེའི་སྐོར་དེ་གཤམ་ལ་མར་ངོ་སྤྲོད་ཞུ་གི་ཡིན། འོ་ད་དེ་ཚོའི་ཐོག་ནས་ཡང་ང་ཚོ་སྐབས་དེ་དུས་སྤྱི་ལོའི་དུས་རབས་8པའི་ནང་ལོགས་ལ་ཨ་ནི་སྒྲ་སྒྱུར་གྱི་བྱ་གཞག་ཡང་ན་མདོར་བསྡུས་པ་ཡིན་ན་བཀའ་འགྱུར་དང་བསྟན་འགྱུར་ཨ་ནི་ལེགས་སྦྱར་སྐད་ནས་ཚུར་བོད་སྐད་ལ་བསྒྱུར་ཡག་གི་ང་ཚོ་ལས་གཞི་དེ་ག་འདྲ་ཅིག་གི་ད་གལ་གནད་ཆེན་པོ་བརྩིས་ཡོད་མེད་དེ་མཚོན་ཐུབ་ཡག་གི་དཔེ་མཚོན་འདྲ་པོ་བྱས་ནས་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཨ་ནི་ལོ་ཙཱ་བ་དེ་ཚོའི་ད་འཚོ་བའི་ཐད་ལ་ཡང་དམིགས་བསལ་གྱི་ཨ་ནི་བཙན་པོ་རང་གི་བང་མཛོད་ནས་ཟེར་ནས་མི་འདུག་ཡང་ན་བོད་གཞུང་གི་ཨ་ནི་གཟིགས་སྐྱོང་ཧ་ལས་པ་ཅིག་གནང་ཡོད་རེད། ད་འོ་ན་གཟིགས་སྐྱོང་ག་འདྲ་ཞིག་གནང་ཡོད་རེད་ཟེར་ལབ་པ་ཡིན་ན། སྐབས་དེ་དུས་ལོ་ཙཱ་བའི་ཨ་ནི་ང་ཚོ་གསོལ་ཐང་ཞུ་གི་ཡོད་རེད། ད་སྔོན་མ་ཡིག་ཆ་རྙིང་པའི་ཐག་བཅད་པ་ཡིན་ན་གསོལ་ཐང་། གོ་ས་གསོལ་ལ་གསོལ་ཐང་ང་ཐང་། ད་གསོལ་ཐང་ཟེར་དེ་དེང་སང་ང་ཚོའི་ཐ་སྙད་བེད་སྤྱོད་བྱེད་སྟངས་དབང་དུ་བཏང་བ་ཡིན་ན་གསོལ་ཕོགས། ཞེ་ས་བྱས་པ་ཡིན་ན། ཞེ་ས་མ་བྱས་པ་ཡིན་ན་གླ་ཕོགས་ཟེར་དེ་རེད། ལས་ཀ་བྱེད་པའི་གླ་ཆ། འོ་ད་དེའི་ཐོབ་ཐང་། ལས་འགན་སྒྲུབ་པ་ཡིན་ན་ལས་འགན་དེ་དང་མཐུན་པའི་ཐོབ་ཐང་རབ་ཡིན་མིན་ད། འོ་ད་གསོལ་ཐང་བྱས་བྱས་མདོར་བསྡུས་པ་ཡིན་ན་འཚོ་བའི་ཐོབ་ཐང་ག་འདྲ་ཞིག་བྱ་རེད་བ་རེད་ཟེར་བ་ཡིན་ན། སྐབས་དེ་དུས་བཙན་པོ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་ཨ་ནི་བློན་པོ་ཆེན་པོ་བློན་ཆེན་གྱི་ཨ་ནི་ཐོབ་ཐང་དང་མཉམ་པ་མཐུན་རྐྱེན་སྦྱར་གནང་ཡོད་རེད། ད་འོ་ན་སྐབས་དེ་དུས་བློན་ཆེན་དེ་ཚོ་ལ་ཡང་ཨ་ནི་མཐུན་རྐྱེན་ག་འདྲ་ཞིག་ཡོད་རེད་ཟེར་ལབ་པ་ཡིན་ན། དེའི་སྐོར་ལ་ད་ལྟ་མངའ་བདག་ཉང་ཉི་མ་འོད་ཟེར་གྱིས་མཛད་པའི་ཨ་ནི་ཉང་ཆོས་འབྱུང་ཟེར་དེའི་ནང་ལ་གསལ་བ་བཤད་བྱས་པ་ཡིན་ན། ད་མངའ་བདག་ཉང་ཉི་མ་འོད་ཟེར་དེ་ཁོང་དེ་རེད། སྤྱི་ལོ་1124ལོ་ལ་འཁྲུངས་ནས་1192ལོ་ལ་དགོངས་པ་རྫོགས་པ་རེད། ད་ཁོང་གིས་མཛད་པའི་ད་ལྟ་ཆོས་འབྱུང་ཉང་ཆོས་འབྱུང་ཟེར་དེ་རེད། ད་ཆོས་འབྱུང་གི་མཚན་དངོས་གནས་དེ་ལ་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཟེར་དེ་རེད། ད་ཆོས་འབྱུང་འདི་ང་ཚོ་བོད་ཀྱི་ལོ་རྒྱུས་ཆོས་འབྱུང་ནང་ནས་རྙིང་ཤོས་ཀྱི་གྲས། ཨ་ནི་ཁུངས་བཙན་ཤོས་ཀྱི་གྲས་ཅིག་ཆགས་ཀྱི་ཡོད་རེད། ད་1100ནང་ལ་ཡང་ལྗགས་རྩོམ་གནང་ཆགས་ཀྱི་ཡོད་པ་ཡིན་ཙང་། ད་འདི་ད་ལྟ་འདི་རེད། ཁུངས་འདི་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་88ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་394ནང་ལ་གསལ་བ་གཞི་བཞག་བྱས་པ་ཡིན་ན། ཨ་ནི་སྐབས་དེ་དུས་ད་སྤྱི་ལོའི་དུས་རབས་8པའི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་བསམ་ཡས་སྒྲ་སྒྱུར་གླིང་གི་ལོ་ཙཱ་བ་འོ་ད་ཆེ་འབྲིང་ཆུང་གསུམ་ཡོད་པ་དེ་ཚོའི་ཨ་ནི་མཐུན་རྐྱེན་གསོལ་ཕོགས་ཡང་ན་གསོལ་ཐང་དེ་ད་ཅི་གོང་ལ་བློན་ཆེན་དང་མཉམ་པ་ཡོད་རེད་གསུངས་པ་ནང་བཞིན། སྐབས་དེ་དུས་ཨ་ནི་བློན་པོ་ཆེན་པོ་དེ་ཚོ་དང་མཉམ་ཟེར་གི་བློན་པོ་ཆེན་པོ་དེ་ཚོའི་ཨ་ནི་མཐུན་རྐྱེན་གསོལ་ཕོགས་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན། བློན་ཆེན་གྱི་ཟ་ཐང་ད་གསོལ་ཐང་ཡང་ན་གསོལ་ཕོགས་དེ་ཚོ་ཨ་ནི་རྒྱལ་པོའི་གསོལ་བའི་གསུམ་ཆ་གཅིག་ཡོད་རེད། ད་རྒྱལ་པོ་ལ་ཡང་ཐོབ་ཐང་ག་རེ་ཡོད་པ། རྒྱལ་པོའི་ད་གསོལ་ཡས་ཀྱི་ད་ང་ཚོ་དུས་རྒྱུན་གྱི་གསོལ་བ་ཞབས་ཏོག་ལ་སོགས་པ་མཐུན་རྐྱེན་གྱི་ཨ་ནི་གསུམ་ཆ་གཅིག་དེ་བློན་པོ་ཆེན་པོ་ལ་ཡོད་རེད། བློན་པོ་ཆེན་པོ་དང་ཨ་ནི་ལོ་ཙཱ་བ་ཆེན་པོ་དེ་ཚོ་མཐུན་རྐྱེན་མཉམ་པ་རེད་ཅེས་གསུང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་མདོར་ན་ཁ་གསལ་རུ་བཏང་བ་ཡིན་ན། འོ་ན་ད་རྒྱལ་པོ་ལ་ཡང་ཨ་ནི་སྐབས་དེ་དུས་ཐོབ་ཐང་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་རྒྱལ་པོ་དེ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཆགས་བསྡད་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་དེ་དུས་ཀྱི་གསོལ་ཕོགས་འདྲ་བའི་ཚོད་དེ་ལ་ཡང་ཨ་ནི་བཙན་པོ་རང་ཉིད་ཀྱི་ད་སྐུ་སྲུང་དམག་མི་སྐུ་སྲུང་དམག་མི་100ཐམ་པའི་ཨ་ནི་ཐོབ་ཐང་དེ་བཙན་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རང་ཉིད་མི་གཅིག་ལ་ཡོད་རེད། ཁྲི་སྲོང་ལྡེ་བཙན་གྱི་ཐོབ་ཐང་ག་རེ་ཡོད་པའི་གསུམ་ཆ་གཅིག་དེ་བློན་པོ་ཆེན་པོ་ལ་ཡོད་རེད། བློན་ཆེན་ལ། བློན་ཆེན་ལ་ག་རེ་ཡོད་པ་དེ་སྐབས་དེ་དུས་ལོ་ཆེན་ལ་ཡང་མཐུན་རྐྱེན་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བཙན་པོ་ལ་ཡང་སྐུ་སྲུང་མི་100ཐམ་པའི་མཐུན་རྐྱེན་ཡོད་པ་རེད་ཟེར་གསལ་བ་ཡིན་ཙང་། མདོར་བསྡུས་པ་ཡིན་ན་སྐུ་སྲུང་དམག་མི་100ཐམ་པའི་གསོལ་ཕོགས་དང་རྒྱལ་པོའི་ཨ་ནི་གསོལ་ཕོགས་གཅིག་པ་ཆགས་བསྡད་ཡོད་རེད། རྒྱལ་པོའི་གསོལ་ཕོགས་ཀྱི་གསུམ་ཆ་གཅིག་བློན་ཆེན་ལ་ཡོད་རེད། བློན་ཆེན་དང་སྒྲ་སྒྱུར་ལོ་ཙཱ་བའི་གསོལ་ཐང་མཉམ་པ་ཡིན་པ་ཡིན་ཙང་། མདོར་བསྡུས་པ་ཡིན་ན་ཨ་ནི་དམག་མི་33དང་ཚེག་33ཟུར་གཅིག་གི་མཐུན་རྐྱེན་དེ་བློན་ཆེན་ལ་ཡོད། བློན་ཆེན་དང་ནང་བཞིན་བྱས་ནས་དམག་མི་33དང་ཚེག་33གི་ཨ་ནི་མཐུན་རྐྱེན་ག་རེ་ཡོད་པའི་ཐོབ་ཐང་དེ་ང་ཚོ་བོད་ཀྱི་སྒྲ་སྒྱུར་གྱི་ལོ་ཙཱ་བའི་ལོ་ཙཱ་བ་གཅིག་ལ་ཡང་མཐུན་རྐྱེན་སྦྱར་གྱི་ཡོད་དུས་བྱས་ཙང་། དམག་མི་33གི་མཐུན་རྐྱེན་ག་རེ་ཡོད་པ་དེ་ལོ་ཙཱ་བ་གཅིག་ལ་སྦྱར་གནང་བ་ཡིན་པ་ཡིན་ཙང་། དེའི་ཐོག་ནས་ང་ཚོ་ལོ་ཙཱ་བ་དེ་ཚོ་ལ་ཡང་གསོལ་ཕོགས་ཆེན་པོ་ཡིན་པ་ནས་བཙན་པོའི་ཐོག་ནས་དམིགས་བསལ་གྱི་ཨ་ནི་གཟིགས་སྐྱོང་དང་མཐུན་རྐྱེན་བཟང་པོ་སྦྱར་གྱི་ཡོད་པ་དེའི་ཐོག་ནས་ཤེས་ཐུབ་ཀྱི་ཡོད་རེད། འོ་ན་སྐབས་དེ་དུས་སྐུ་སྲུང་དམག་མི་ཨ་ནི་33ཙམ་ཅིག་གི་ད་ཐོབ་ཐང་དེ་ལོ་ཙཱ་བ་གཅིག་ལ་ཡང་གསོལ་སྩལ་གནང་གི་ཡོད་པ་ཡིན་ཙང་། མདོར་བསྡུས་པ་ཡིན་ན་སྐབས་དེ་དུས་ཨ་ནི་དམག་མི་དང་ལོ་ཙཱ་བ་དང་བློན་ཆེན་དང་རྒྱལ་པོ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཟླ་བ་རེ་རེ་གི་གསོལ་ཕོགས་ཀྱི་མཐུན་རྐྱེན་ག་རེ་ག་རེ་སྦྱར་གྱི་ཡོད་རེད། དེང་སང་ཡིན་པ་ཡིན་ན་ང་ཚོ་ལས་བྱེད་ལ་གཙོ་བོ་མཐུན་རྐྱེན་དེ་ཚང་མ་ལོ་དངུལ་གྱི་ཐོག་ནས་མཐུན་རྐྱེན་སྦྱར་ཡ་སྲོལ་ཅིག་རེད་པ་མང་ཆེ། ད་སྐབས་དེ་དུས་གཙོ་བོ་ང་ཚོ་དངུལ་བེད་སྤྱོད་དེ་འདྲ་ཤུགས་ཆེན་པོ་གང་ཡང་མེད་པ་ཡིན་ཙང་། སྐབས་དེ་དུས་རྒྱལ་པོ་ལ་ཡང་ད་ཉི་མ་རེ་རེ་གི་ད་གསོལ་བ་ཞབས་ཏོག་ཟེར་ནས་མི་འདུག་གསོལ་ གསོལ་ཟས་ཀྱི་རིགས་འབྲུ་རིགས་སོན་མ་གསོལ་ཇ་ཨ་ནི་ཞིང་སྣུམ་སོལ་ཀྲུམ་དེ་ནང་བཞིན་གྱི་ཤིང་ཏོག་ལ་སོགས་པ་དེ་ཚོ་ཚུར་བསྡོམས་པས་གང་ལྟར་བསྡོམས་འབོར་གྱི་གསུམ་ཆ་གཅིག་གི་ཐོབ་ཐང་དང་མཉམ་པ་དེ་རྒྱལ་པོའི་བང་མཛོད་ནས་ཨ་ནི་ག་ཚོད་རེད། ལོ་ཙཱ་བ་དེ་ཚོ་ལ་ཡང་གནང་སྲོལ་ཡོད་རེད། གནང་སྲོལ་ཡོད་པ་ཙམ་མ་ཟད་གང་ལྟར་ལོ་ཙཱ་བ་དེ་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཚུར་སློབ་སྦྱོང་བྱེད་གར་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ན་སློབ་སྦྱོང་སྒྲུབ་མཁན་གྱི་བུ་ཕྲུག་དེ་ཚོའི་ཨ་ནི་འགྲོ་གྲོན་སློབ་ཡོན་ཡིན་ནའི་རེད། ཨ་ནི་ད་ལྟ་ལམ་ལ་གོམ་པ་བརྒྱབ་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ཟླ་བ་མང་པོ་འོ་ད་ལམ་ཆས་ཀྱི་མཐུན་རྐྱེན་ཡིན་ན་རེད། དེ་ནང་བཞིན་གྱི་རྒྱ་གར་ལ་སློབ་སྦྱོང་བྱེད་གར་ཕེབས་པའི་སྐབས་ལ་ཨ་ནི་དགེ་རྒན་ལ་ཕུལ་དགོས་ཡ་ད་སོ་སོའི་ཨ་ནི་ཟས་གོས་གནས་མལ་གྱི་མཐུན་རྐྱེན་བྱ་ལ་སོགས་པ་དེ་འདྲས་ཀྱི་ད་སོན་གསེར་ཕོན་ཆེན་པོ་རེད། ཨ་ནི་རྒྱ་གར་དང་བལ་ཡུལ་ལ་ཡང་ཚ་བ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་བོད་ས་ཆ་གྲང་མོ་ནས་ཡོང་བའི་སྐབས་ལ་ཨ་ནི་ཚ་བའི་ནད་ཀྱིས་མནར་གྱི་ཡོད་པ་དེའི་མཐུན་རྐྱེན་གྱི་ཆེད་དུ་ཚ་བའི་སྨན་ལ་སོགས་པ་འོ་ད་བཙན་པོ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་བང་མཛོད་ནས་མར་གསོལ་སྩལ་གནང་བྱས་མདོར་བསྡུས་པ་ཡིན་ན་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བལ་པོའི་རྒྱལ་པོ་ལ་ཡང་ཨ་ནི་ངོ་སྤྲོད་ཀྱི་བཀའ་ཤོག་ཡིན་ན་རེད། དེ་ནང་བཞིན་གྱི་ཕྱག་རྟགས་བསྐུར་ཡས་ལ་སོགས་པ་ཚང་མ་ལོ་ཨ་ནི་བཙན་པོ་ཁྲི་སྲོང་ལྡེ་བཙན་རང་ཉིད་ཀྱི་བང་མཛོད་ནས་བཏང་ནས་རྒྱ་གར་འཕགས་པའི་ཡུལ་ལ་སློབ་སྦྱོང་བྱེད་གར་བཏང་གནང་ཡོད་རེད། འོ་ད་དེ་ཚོའི་སྐོར་དེ་ཞིབ་ཕྲ་རུ་ཅིག་ད་ལྟ་དུང་དཀར་རིན་པོ་ཆེའི་གསུང་འབུམ་ནང་ལ་གསལ་ཡོད་རེད། འོ་ད་དེའི་སྐོར་ཅིག་དེ་བྱས་ངོ་སྤྲོད་ཞུ་ཡས། འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡས་དེ་རྩ་བའི་ས་བཅད་ད་ལོ་ཙཱ་བའི་དབྱེ་བ་དང་ཨ་ནི་སོ་སོའི་མཛད་འགན་ཟེར་དེ་རེད། ད་དེ་ལྟ་བུའི་ལོ་ཙཱ་བ་དེ་ཚོ་ལ་ཡང་ད་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་ག་འདྲས་ཡོད་མེད། ཆེ་འབྲིང་ཆུང་གསུམ་ལ་བསྟུན་པའི་ཨ་ནི་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་ལ་ཡང་ཨ་ནི་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་འདྲས་ཀྱི་གསུང་རབ་གླེགས་བམ་ཡིག་ཆ་ཚུར་ཡིག་སྒྱུར་གནང་བའི་སྐབས་ལ་ལས་འགན་ག་འདྲས་རྒྱག་གི་ཡོད་རེད། ལས་བགོས་ག་འདྲས་རྒྱག་གི་ཡོད་རེད། འོ་ལས་འགན་ག་འདྲས་སྒྲུབ་དགོས་རེད། ད་དེའི་སྐོར་དེ་གཤམ་གྱི་སྡེ་ཚན་འདི་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་དེ་ལ་ཐོག་མར་ང་ཚོ་ཡ་རྗེ་ཨོ་རྒྱན་གླིང་པས་ད་ལྟ་ཡར་ཀླུང་བཤད་གྲྭ་ནས་ད་ལྟ་གཏེར་ནས་བཞེས་པའི་པདྨ་བཀའ་ཐང་ཟེར་དེ་རེད། ཡོངས་གྲགས་ང་ཚོ་བཀའ་ཐང་སྡེ་ལྔ། བཀའ་ཐང་སྡེ་ལྔའི་ནང་ལོགས་ནས་པདྨ་བཀའ་ཐང་། ད་འདི་གཏེར་ནས་སྦས་མཁན་དེ་སྤྱི་ལོའི་དུས་རབས་8པའི་ནང་ལ་གུ་རུ་རིན་པོ་ཆེ་གཏེར་ལ་མར་སྦས་གནང་བ་རེད། གུ་རུའི་རྣམ་ཐར་གྲས་ཅིག་རེད། ད་དེ་གཏེར་ནས་བཞེས་མཁན་དེ་ད་ལྟ་ཡ་རྗེ་ཨོ་རྒྱན་གླིང་པ་བྱས། ཁོང་1323ལོ་ལ་སྐུ་འཁྲུངས་པ་རེད། ད་ག་དུས་དགོངས་པ་རྫོགས་ཡོད་མེད་དེ་འདས་ལོ་དེ་རྙེད་ཀྱི་མི་འདུག་འོ་ད་ཁོང་གིས་ད་ལྟ་གཏེར་ནས་བཞེས་པའི་གཏེར་མའི་གྲས་ཀྱི་བཀའ་ཐང་སྡེ་ལྔ་འདི་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་2011ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་312ཀྱི་ནང་ལ་གསལ་བ། འོ་དེའི་ནང་ལ་གསལ་བ་བྱས་པ་ཡིན་ན། ལོ་ཙཱ་ཆེ་འབྲིང་ཆུང་དང་གསུམ། མདོ་རྒྱུད་བསྟན་བཅོས་མང་བསྒྱུར་བ། དར་གྱི་གབ་རྩེའི་ཁྲིར་བཞུགས་པའི། ལོ་ཙཱ་མཁས་པ་108བྱས། འོ་ད་ཤོ་ལོ་ཀ་ཡང་ཚིགས་བཅད་གཅིག་གི་ནང་ལ་གསུངས་པ་ནང་བཞིན་མདོར་བསྡུས་པ་ཡིན་ན། ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་དེ་ལོ་ཙཱ་བ་ལ་ཡ་ཨ་ནི་དབྱེ་བ་ཆེ་འབྲིང་ཆུང་གསུམ་ཡོད་པ་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡོད། དེ་ཡིན་དུས་དེའི་ཚིག་ནང་ལོགས་ལ་ཨ་ནི་ལོ་ཙཱ་ཆེ་འབྲིང་ཆུང་དང་གསུམ་གསུངས་པ་ནང་བཞིན་སྐད་གཉིས་སྨྲ་བའི་ལོ་ཙཱ་བ་ལ་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་ཡོད་རེད། ལོ་ཆེན། ཨ་ནི་བར་ཞུས། ལོ་ཆུང་། ཡང་ན་ཆེན་པོའི་ལོ་ཙཱ་བ་ཟེར་ཡོད། དེ་འདྲ་ཡིན་དུས་གང་ལྟར་ལོ་ཙཱ་བ་ལ་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་ཞོ་ཆེན་གྱི་ལོ་ཙཱ་བ་དང་གཅིག་ཨ་ནི་བར་ཞུས་ཀྱི་ལོ་ཙཱ་བའམ་ཡང་ན་ལོ་ཙཱ་བ་འབྲིང་བ་དང་གཉིས། ཨ་ནི་ལོ་ཆུང་ཟེར་ནས་མི་འདུག་ཡང་ན་ཆེན་པོའི་ལོ་ཙཱ་བ་དང་ལོ་ཆུང་མིང་གཞན་དག་ལ། འོ་ད་དེ་འདྲ་བྱས་ནས་ལོ་ཙཱ་བ་ཆེ་འབྲིང་ཆུང་གསུམ་ལ་ཡང་དབྱེ་བ་དབྱེ་གི་ཡོད་རེད། འོ་ད་དབྱེ་བ་ཕྱེ་གི་ཡོད་པའི་དེའི་སྐོར་དེ་ང་ཚོས་རང་དགར་ཞུས་པ་མ་ཡིན་པ། ད་མཚན་ལྡན་གྱི་མཁས་པ་རྣམ་པ་ཚོའི་གཞུང་ལ་གསལ་བ་བཤད་བྱས་པ་ཡིན་ན། འོ་དེ་ལ་ཡང་དང་པོ་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གསལ་བ། དེའི་ནང་འདི་གསུངས་བཞག་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་དེ་1927ལོ་ལ་སྐུ་འཁྲུངས་ནས་1997ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་འདི་ད་ལྟ་ཀྲུང་གོ་བོད་རིག་པ་དཔེ་སྐྲུན་ཁང་ནས་2002ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་1973གྱི་ནང་ལོགས་ལ། ཨ་ནི་ལོ་ཙཱ་བ་དེ་ལ་ཡང་ལོ་ཙཱ་བ་ཆེན་པོ་དང་ཆེན་པོའི་ལོ་ཙཱ་བ་བྱས་བྱས། ཆེན་པོའི་ལོ་ཙཱ་བ་ཟེར་ན་ལོ་ཙཱ་བ་ཆུང་བའི་མིང་གི་རྣམ་གྲངས་རེད། འོ་ད་ཆེན་པོའི་ལོ་ཙཱ་བ་དེ་ལོ་ཆུང་བྱས་ཁག་གཉིས་ཡོད་རེད་ཟེར་བ་མ་གཏོགས། ཨ་ནི་འབྲིང་བ་དེ་གསུངས་མི་འདུག་ད་དེའི་ནང་ལ་ལོ་ཙཱ་བ་ཆེ་འབྲིང་ག་ཚོད་རེད། ཆེ་ཆུང་གཉིས་ཀྱི་ནང་ནས་ལོ་ཙཱ་བ་ཆེན་པོ་དེ་ཨ་ནི་ག་འདྲ་ཞིག་ལ་ཡང་ལོ་ཙཱ་བ་ཆེན་པོ་ཟེར་གྱི་ཡོད་རེད་ཟེར་ལབ་པ་ཡིན་ན། མི་རིགས་གཞན་དག་གི་སྐད་ཡིག་དཔེར་ན་ལེགས་སྦྱར་ལྷ་ཡི་སྐད་ཡིག་ནས་ཨ་ནི་བོད་རང་གི་ཨ་ནི་མི་རིགས་ཀྱི་སྐད་ཡིག་ཐོག་ལ་ཡང་ཨ་ནི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་དེ་འདྲའི་གསུང་རབ་ལེགས་སྦྱར་ནས་སྐད་ནས་ཚུར་བསྒྱུར་ཐུབ་པ་ཙམ་མ་ཟད། ཨ་ནི་ལོ་ཙཱ་བ་གཞན་དག་དང་མི་གཞན་དག་གིས་བསྒྱུར་བའི་ཡི་གེ་ལ་ཚུར་ཡིན་པས་ནས་ཚུར་བསྒྱུར་བཅོས་དག་བཅོས་ཞུ་དག་གཏན་ལ་ཕབ་ཐུབ་མཁན་དེ་འདྲ་ཞིག་ལ་ཡང་ཨ་ནི་ལོ་ཆེན་ཞུ་གི་ཡོད་རེད་ཞེས་འདི་གསལ་ཡོད་རེད། འོ་ད་དེ་འདྲ་གསུངས་པ་ནང་བཞིན་གང་ལྟར་མདོར་བསྡུས་པ་ཡིན་ན། བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བའི་ཐོག་མ་དེ་ཐོན་མི་སམ་བྷོ་ཊ་ཆགས་བསྡད་ཡོད་རེད། ད་དེའི་རྗེས་ལ་མ་ང་ཚོ་ད་ལྟ་སྐབས་སུ་བབ་པ་དེ་སྤྱི་ལོའི་དུས་རབས་8པའི་ནང་ལ་ཡིན་པ་ཡིན་ཙང་། སྤྱི་ལོའི་དུས་རབས་8པའི་དུས་འགོ་ལ་ཨ་ནི་བོད་ཀྱི་སྐབས་དེ་དུས་ཀྱི་བཙན་པོ་དེ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཆགས་བསྡད་ཡོད་རེད། བཙན་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆབ་སྲིད་བསྐྱངས་པའི་སྐབས་ལ། ཨ་ནི་བོད་ཀྱི་དགོན་སྡེ་ཐོག་མ་བསམ་ཡས་གཙུག་ལག་ཁང་གསར་བཞེངས་ བཞི་ལེགས་གྲུབ་ཟིན། དེའི་རྗེས་ལ་ཡང་ད་བསམ་ཡས་གཙུག་ལག་ཁང་བཞེངས་པའི་ནང་ལོགས་ལ་ཨ་ནི་གླིང་བཞི་གླིང་ཕྲན་བརྒྱད་ཉི་མ་ཟླ་བ་དང་བཅས་པ་དེ་འདྲས་ཀྱི་ང་ཚོ་ད་མཎྜལ་གྱི་དབྱིབས་དང་མཚུངས་པ། ཡང་ན་དཀྱིལ་འཁོར་གྱི་དབྱིབས་དང་མཚུངས་པ་དེ་གསར་བཞེངས་གནང་ཡོད་རེད། འོ་ད་དེའི་གསར་བཞེངས་གནང་པའི་ནང་ལོགས་ནས་ད་གླིང་བཞི་གླིང་ཕྲན་བརྒྱད་བྱས་པ་ཅིག་དེ་འདྲས་གླིང་ཕྲན་གང་ལྟར་12ཀྱི་ནང་ལོགས་ནས་གལ་གནད་ཆེ་ཤོས་ཨ་ནི་སྒྲ་སྒྱུར་རྒྱ་གར་གླིང་གི་ད་ལི་ཡིག་སྒྱུར་གྱི་སློབ་གྲྭ། ལོ་ཙཱ་བ་གསོ་སྐྱོང་བྱེད་སའི་སློབ་གྲྭ། ཨ་ནི་ཡིག་སྒྱུར་གྱི་ཁང་དེ་འདྲས་ཀྱི་གསར་འཛུགས་གནང་ཡོད་རེད། གསར་འཛུགས་གནང་ཙམ་མ་ཟད། ད་ཅི་གོང་ལ་ཞུས་པ་ནང་བཞིན་ཤེས་རིག་བཀྲ་ཞིང་སྨྲ་བརྗོད་བདེ་བའི་བོད་ཕྲུག་ཨ་ནི་108ཚུར་བསྡུ་སྐོང་གནང་བྱས་ལོ་ཙཱ་བའི་ད་ལྟ་སློབ་སྦྱོང་གསོ་སྐྱོང་གནང་ནས་ལོ་ཙཱ་བ་བསླབ་གནང་རེད། དེ་ནས་ད་ལོ་ཙཱ་བའི་སློབ་སྦྱོང་ཐོན་པ་དེ་ཚོ་ལ་ཡ་སོ་སོ་སོའི་ད་གནས་ཚད། ཤེས་ཡོན་སློབ་ཕྱོགས་ཀྱི་གནས་ཚད་ཀྱི་མཁྱེན་ཡོན་གྱི་གནས་ཚད་དེ་ཚོ་ལ་ཡ་ཨ་ནི་རིམ་པ་གསུམ་ལ་དབྱེ་བ་ཕྱེ་ནས་ཨ་ནི་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་འདྲས་ཀྱི་ད་ཡིག་སྒྱུར་གྱི་སྒྱུར་ཞུས་ཀྱི་ཨ་ནི་ལས་བགོས་གནང་ཡོད་རེད། ལས་བགོས་གནང་སྟངས་དེ་ཐོག་མར་ང་ཚོ་ཨ་ནི་ལོ་ཆེན་ཞུ་ཆེན་གྱི་ལོ་ཙཱ་བ། དེ་ནས་གཉིས་པ་དེ་ལ་ཡ་ལོ་ཙཱ་བ་འབྲིང་བ་དེ་ལ་བར་ཞུས་ཀྱི་ལོ་ཙཱ་བ། ལོ་ཙཱ་བ་ཆུང་བ་དེ་ལ་ཡ་ཨ་ནི་ཆེན་པོའི་ལོ་ཙཱ་བ་བྱས་བྱས་ལོ་ཙཱ་བ་ཨ་ནི་ཆེ་འབྲིང་ཆུང་གསུམ་ལ་དབྱེ་བ་ཕྱེ་ཡོད་རེད། ད་དབྱེ་བ་ཕྱེ་བའི་ནང་ལོགས་ནས་ལས་བགོས་རྒྱབ་སྟངས་འོག་ཏུ་བཏང་པ་ཡིན་ན། དང་པོ་ང་ཚོ་ཞུ་ཆེན་གྱི་ལོ་ཙཱ་བ་ཟེར་ཡ་དེ་ད་ཅི་དུང་དཀར་རིན་པོ་ཆེས་གསུངས་པ་ནང་བཞིན་རེད། ལོ་ཙཱ་བ་གཞན་དག་གིས་ཚུར་ཡིག་སྒྱུར་གནང་ཟིན་པའི་ཨ་ནི་མ་ཡིག་ལ་ཡ་ང་ཚོ་ཚིག་དང་དོན་གཉིས་ཀའི་གི་ཐོག་ནས་ཨ་ནི་ཞུ་དག་མཐའ་མ་དེ་གནང་བྱས། ཨ་ནི་དེའི་རྗེས་ལ་ང་ཚོ་བཙན་པོ་ལ་ཡ་བཀའ་འཁྲོལ་ཞུས་པའི་ཐོག་ནས་ཨ་ནི་པར་འགྲེམས་ཞུ་ཆོག་པའི་གཏན་འབེབས་མཛད་མཁན་འདི་ཆགས་བསྡད་ཡོད་རེད།